རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་Voice of America ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་དེ་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་ནང་། མེག་ལོར་བོད་པའི་ཚོང་ཁང་དང་སྡོད་ཁང་ཁག་ཅིག་ལ་མེ་སྐྱོན་བྱུང་བ་དེར་ས་གནས་འགོ་འཛིན་གྱི་ངོས་ནས་འབྲེལ་ཡོད་ལས་ཁུངས་ཁག་ཏུ་རོགས་སྐྱོར་སྙན་སེང་ཞུས་ཚུལ་སྐོར་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་བ་ཚོ་འབུམ་སྡེ་ལར་འབྱོར་བ་སྐོར་སོགས་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་རིང་གི་ང་ཚོ་གསར་འགྱུར་ཐོག་མ་དེར་ཐེངས་29པའི་གོ་ལའི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་སྐབས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོས་སའི་གོ་ལའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་ཆེད་ཨ་སྒོར་ཐེར་འབུམ་300གྲོས་མཐུན་བྱུང་བ་དེ་འདང་ངེས་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད་འདུག། Extremely disappointed. དེ་ཡང་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། སྐབས་དེར་རྒྱ་གར་གྱི་སྐུ་ཚབ་ཅཱན་ནི་རའི་ན་གིས་བཤད་གསལ་ལ། ད་རེས་ཀྱི་ཚོགས་འདུའི་ཐོག་གྲོས་མཐུན་བྱུང་བའི་མ་དངུལ་དེ་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཇེ་སྡུག་ཏུ་འགྲོ་བ་དེར་གདོང་ལེན་བྱེད་ཆེད་ལ་ཕན་ནུས་ཕྲན་བུ་ཞིག་ལས་སྒྲུབ་ཐབས་མེད་ཙང་། ཡིག་ཆ་དེར་ཁས་ལེན་ཞུས་པར་ང་ཚོའི་ངོས་ནས་དགག་པ་ཡོད་ཞེས་བརྗོད་ཡོད་འདུག། དཔལ་འབྱོར་གྱི་ཆ་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོས་ཨ་ཛར་བྷའི་ཇཱན་གྱི་གྲོང་ཁྱེར་བཱ་ཀུ་རུ་འཚོགས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ནམ་COP29ཚོགས་འདུའི་སྐབས་སུ་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལ་གདོང་ལེན་ཆེད་དུ་ཕན་པའི་ལོ་རེའི་ཨ་སྒོར་ཐེར་འབུམ་300གཏན་འབེབས་བྱས་པ་དེ་འདང་ངེས་མེད་པའི་སྐྱོན་བརྗོད་བྱས་ཡོད་པའི་སྐབས། ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོའི་སྐྱོན་བརྗོད་དེ་དག་ལ་ཡ་མཚན་ཆེ་ཡོད་ལ། ཁོང་ཚོས་ད་ལོ་གཏན་འབེབས་བྱས་པའི་མ་དངུལ་དེ་དག་དེ་སྔ་2020ནང་གཏན་འབེབས་བྱས་པའི་ཨ་སྒོར་ཐེར་འབུམ་100ཡི་དམིགས་ཚད་ལས་མང་བ་ཡིན་པ་ནན་བརྗོད་བྱས་ཡོད་པ་དང་། ད་དུང་ལོ་རྗེས་མའི་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་སླེབས་ལ་ཉེ་བའི་ཁ་ཐུག་ལ། མཁོ་སྤྲོད་ཀྱི་མ་དངུལ་དེ་ལས་ལྷག་པ་ཞིག་རག་རྒྱུ་ཁག་པོ་ཡིན་སྟབས། ཨ་སྒོར་ཐེར་འབུམ་300གཏན་འབེབས་བྱས་པ་དེར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་ཁས་ལེན་བྱེད་དགོས་པ་འཁེལ་ཡོད་འདུག། གཞན། སྐྱོན་བརྗོད་འདི་དང་འབྲེལ་ནས་ད་བར་ལོ་10ཡི་གོང་ལ་བལྟས་པ་ཡིན་ན། འཛམ་གླིང་ནང་མཁའ་རླུང་བཙོག་པ་བཟོ་མཁན་གྱི་བརྒྱ་ཆ་75ལྷག་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་རྐྱེན་པས་བྱུང་བ་ཡིན་པ་ཡར་ཐོན་རྒྱལ་ཁབ་ཁག་གིས་གསལ་སྟོན་བྱས་ཡོད་པ་རེད་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་འགན་འཛིན་སའི་མོན་སི་ཊིལ་ཡིས་གྲོས་མཐུན་འདི་ཡིས་ནུས་ཤུགས་གཙང་མ་Clean Energyའཕེལ་རྒྱས་ལ་ཕན་ཐོགས་ཡོང་རྒྱུ་ཡིན་པ་དང་། རྒྱལ་ཁབ་ཕྱུག་པོ་ཚོས་ད་རེས་ཀྱི་ཚོགས་འདུའི་ནང་ཁས་ལེན་བྱས་པ་བཞིན་མ་དངུལ་དེ་དག་དུས་ཐོག་ཏུ་ཆ་ཚང་བ་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་འདུག། གཞན་ཡང་ཚོགས་འདུ་འདིས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་སྔར་ནས་རྡོ་སྣུམ་Fossil Fuelབེད་སྤྱོད་བྱས་པའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་ཇེ་ཆེར་འགྲོ་བཞིན་པར་གུན་གསབ་སྤྲོད་དགོས་པའི་དཔལ་འབྱོར་གྱི་འགན་འཁྲི་ཡོད་སྐོར་གྱི་རྩོད་གླེང་གི་སྙིང་པོར་གྱུར་ཡོད་འདུག། གཞི་རྩའི་གནམ་གཤིས་འགྱུར་ལྡོག་ཚོགས་ཆེན་ཁ་སང་རེས་གཟའ་པ་སངས་ཉིན་མཇུག་སྒྲིལ་རྒྱུ་ཡིན་ཡང་། རྒྱལ་ཁབ་200ཙམ་གྱི་སྐུ་ཚབ་ནས་མོས་མཐུན་བྱེད་རྒྱུར་ཁག་ཙམ་བྱུང་སྟེ། རེས་གཟའ་ཉི་མ་བར་དུས་ཚོད་འགྱངས་ཡོད་པ་རེད་ལ། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འགའ་ཤས་དང་གླིང་ཕྲན་རྒྱལ་ཁབ་ཁ་ཤས་ཀྱི་སྐུ་ཚབ་རྣམས་ཡིད་ཐང་ཆད་དེ། དུས་ཡུན་ཐུང་ངུའི་རིང་ཕྱིར་འདོན་ཡང་བྱས་ཡོད་འདུག། མཐར་གྲོས་མཐུན་དེར་ན་ནིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་འདུ་ཆེན་མོའི་སྐབས་སུ་རྡོ་སྣུམ་བེད་སྤྱོད་བྱེད་རྒྱུ་རིམ་པས་མཚམས་འཇོག་དང་། དེའི་ཚབ་ལ་བསྐྱར་གསོ་ཐུབ་པའི་ནུས་པ་ལྡབ་གསུམ་དུ་སྤེལ་རྒྱུའི་འཆར་གཞི་དེ་ཡི་ལག་བསྟར་བྱེད་ཚུལ་སྐོར་གྲོས་མོལ་ཡང་དག་ཞིག་བྱུང་མེད་པ་རེད་འདུག། རྡ་ས་མེག་ལོར་བོད་པའི་ཚོང་ཁང་དང་སྡོད་ཁང་ཁག་ཅིག་ལ་མེ་སྐྱོན་བྱུང་བ་དེར་ས་གནས་འགོ་འཛིན་གྱི་ངོས་ནས་འབྲེལ་ཡོད་ལས་ཁུངས་ཁག་ཏུ་རོགས་སྐྱོར་སྙན་སེང་ཞུས་ཡོད་པ་རེད། ཉེ་ཆར་རྡ་ས་མེག་ལོར་ཁྲོམ་གཞུང་དུ་ཡོད་པའི་བོད་པའི་ཚོང་ཁང་དང་སྡོད་ཁང་ཁག་ཅིག་བཅས་ལ་གློག་གི་རྐྱེན་པས་མེ་སྐྱོན་བྱུང་ཡོད་ཅིང་། གཙོ་བོ་བོད་ཁྱིམ་སློབ་གྲྭའི་ཚོང་ཁང་དང་བོད་མིའི་སྡོད་ཁང་གཅིག་ལ་མེ་སྐྱོན་གྱི་གནོད་འཚེ་ཚབས་ཆེན་ཕོག་ཡོད་པ་ལས། མིའི་སྲོག་ལ་གནོད་སྐྱོན་བྱུང་མེད་པ་དང་། ས་གནས་འགོ་འཛིན་ངོས་ནས་ཀྱང་བོད་མིའི་སྒྲིག་འཛུགས་དང་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་ཏུ་རོགས་སྐྱོར་སྙན་སེང་ཞུས་ཡོད་པ་རེད། ད་ལྟ་ང་ཚོའི་ས་གནས་འགོ་འཛིན་ངོས་ནས་དེ་དུས་སྐབས་སུ་ནས་མ་གི་རྫོང་གི་ལས་ཁུངས་ལ་འབྲེལ་བ་ཞིག་ཞུས་བཞག་ཡོད། ཕ་ནས་ཡང་ཅིག་དཔལ་འབྱོར་གྱི་ད་ཅིག་གསོལ་རས་གསོལ་རས་ཤིག་ཐོན་དུས་ཆུང་ཆུང་ཞིག་རག་ཡས་འདྲ་བོ་ཅིག་བྱས། ད་ནང་བཞིན་གྱི་དེ་ནང་སྲིད་ལས་ཁུངས་ལ་ང་ཚོས་འདུག་ཅིག་ཞུས་བཞག་ཡོད། ད་ནང་བཞིན་ཡང་ང་ཚོ་དེ་ཆབ་སྲིད་ཀྱི་གནད་ཡོད་མི་སྣ་ཁ་ཤས་ཤིག་ནས་མཉམ་དུ་འབྲེལ་བ་བྱས་བཞག་ཡོད། ད་དེ་ཚོ་ང་ཚོ་ཡང་སྙིང་རྗེ་ང་རང་ཚོའི་ད་ལྟ་མི་སྒེར་རེད། ད་ནང་བཞིན་གྱི་མི་ཚང་དེ་ཚོ་ལ་ཡང་དཔལ་འབྱོར་གྱི་ཐོག་ནས་དེ་ཞིག་ཁ་ལོར་ད་ཀམ་པན་སེ་ཤན་བཟོ་འདྲ་ཞིག་བྱེད་ཐུབ་ཡིན་ན་ཐུགས་ཕན་གསོས་པ་བྱུང་གི་རེད་བསམ་གྱི་འདུག། མེ་སྐྱོན་དེ་བཞིན་ཕྱི་ཟླ་11པའི་ཚེས་22ཀྱི་ཕྱི་དྲོ་ཆུ་ཚོད་6དང་ཕྱེད་ཀ་ཡས་མས་སུ་བྱུང་སོང་བ་དང་། སྐབས་དེར་བོད་མི་གཙོས་པའི་ཡུལ་སྐོར་བ་དང་ཉེ་འཁོར་གྱི་རྒྱ་གར་བ་ཚོས་དངངས་འཚབ་ཀྱི་ངང་ནས་ཚོང་ཁང་དང་སྡོད་ཁང་ནང་གི་ཅ་དངོས་ཕྱི་རུ་འདོན་རོགས་ཀྱིས་ཆུ་ཚོད་10པ་ཡས་མས་བར་དུ་ལྷག་སོང་། ཌི་སི་ལ་ཁ་སང་ཁ་པར་བརྒྱུད་ནས་ང་ཚོས་ཅིག་ཞུས་བཞག་ཡོད། ད་གི་ད་ག་ནང་བཞིན་ད་རིང་ང་ཚོས་ཡིག་ཐོག་ནས་ཡང་སྙན་སེང་ཞུས་བྱས། གང་ལྟར་དེ་ལ་ཡང་ད་ཁོ་རང་ཚོས་ས་ཆ་ག་པར་བཞག་གི་ཡོད་ནས་ད་དབྱིན་སྐད་ཐོག་ནས་ཊ་རག་ད་ལྟ་ཕ་ཡར་གྱི་ཊ་རག་གཅིག་ཡིན་གཅིག་མིན་གཅིག་ངེས་པར་དུ་ད་ཆུ་ཚོད་24མེག་ལོར་ལ་དགོས་འདུག་ལབ་ཡ་ཞུ་ར། དེ་ང་ཚོས་ཀྱི་འབོད་སྐུལ་ཅིག་ཞུ་གི་ཡོད། གཞི་རྩའི་མེག་ལོར་ས་ཁུལ་འདི་རྒྱ་གར་དེང་རབས་ཅན་གྱི་གྲོང་ཁྱེར་ཁོངས་སུ་ཡོད་པ་དང་། འདི་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཤིག་དང་། ལྷག་པར་དུ་ཟ་ཁང་དང་མགྲོན་ཁང་གནས་སྡོད་བྱེད་མཁན་མི་ཚོགས་མང་པོ་ཡོད་ན་ཡང་། ཉེ་འཁོར་དུ་ཛ་དྲག་མེ་གསོད་རུ་ཁག་ཆེད་འཛུགས་མེད་པའི་དཀའ་ངལ་དེ་ད་རེས་གནས་སྟངས་འདི་ནས་ཤེས་རྟོགས་བྱུང་ཡོད་པ་མ་ཟད། ཁོང་གིས་འབྲེལ་ཡོད་རྒྱ་གར་ལས་ཁུངས་ཁག་ཏུ་མ་འོངས་པར་དཀའ་ངལ་འདི་དག་མྱུར་སྐྱོབ་ཚད་ལྡན་ཞིག་ཡོང་རྒྱུའི་ཆེད། མེག་ལོར་ཁུལ་དུ་ཆེད་འཛུགས་མེ་གསོད་རུ་ཁག་གསར་འཛུགས་ཡོང་བའི་འབོད་སྐུལ་ཡང་ཞུས་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་གིས་དབྱིན་ཡུལ་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་ས་གནས་བོད་རིགས་མི་མང་དང་ལྷན་དུ་ཐུག་འཕྲད་གནང་ཡོད་པ་རེད་འདུག། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་གནང་བའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་ཉེ་ལམ་ནས་ཟླ་བ་འདིའི་ཚེས་27བར་ཉིན་གྲངས་11གི་རིང་དབྱིན་ཡུལ་དང་སི་ཀོ་ཊི་ལེན་ཌི་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་ཅིང་། འདི་ཚེས་19ཉིན་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ལིན་ཌི་སི་ཧོ་ཡལ་མཆོག་དང་དབྱིན་ཡུལ་གྲོས་ཚོགས་འོག་མའི་འཐུས་མི་དང་གུ་ཡངས་མང་གཙོ་སྲིད་དོན་ཚོགས་པའི་མགྲིན་ཚབ་པ་ལྕམ་སྐུ་ཇུ་ལི་སི་མིཐ་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེ་བིད་ཨལ་ཏོན་ལགས། གུ་ཡངས་མང་གཙོ་སྲིད་དོན་ཚོགས་པ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བེ་བི་ཏིན་ལགས་བཅས་དང་ལྷན་རིམ་པས་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀྱི་ལས་དོན་གནང་ཕྱོགས་ཐད་ལ་ཕན་ཚུན་ངོ་སྤྲོད་དང་ཆབས་ཅིག་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ད་ལྟའི་རྒྱ་ནག་དམར་གཞུང་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནས་སྟངས་དང་འབྲེལ་ཏེ། བོད་པའི་སློབ་གྲྭ་ཁག་བཙན་ཤེད་ཐོག་ལས་གཉེར་མཚམས་འཇོག་བྱེད་དུ་བཅུག་པ་དང་། བོད་ཕྲུག་རྣམས་རྒྱའི་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་དུ་བཅུག་པ། བོད་མི་རྣམས་ཀྱི་རིགས་རྫས་བསྡུ་ལེན་སོགས་ཀྱི་གནས་སྟངས་གསལ་སྟོན་གྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་མི་རིགས་ཀྱི་ངོ་བོ་དང་བཅས་པ་ཉམས་མེད་རྩ་བརླག་ཏུ་གཏོང་རྒྱུའི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་གྱིས། བོད་རིགས་རྣམས་རྒྱ་རིགས་ནང་མཉམ་བསྲེས་གཏོང་བཞིན་ཡོད་པའི་སྐོར་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞིབ་ཕྲ་ངོ་སྤྲོད་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཕྱོགས་གཉིས་ཕན་ཚུན་འབྲེལ་མོལ་གནང་རྒྱུ་གལ་ཆེན་པོ་ཡིན་པ། ཨ་རིའི་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་ཀྱིས་ཁྲིམས་ཡིག་གཏན་འབེབས་གནང་བ་ལྟར། དབྱིན་ཡུལ་གྲོས་ཚོགས་ནས་ཀྱང་དེ་ལྟར་ཁྲིམས་ཡིག་གཏན་འབེབས་གནང་སྐྱོང་ཡོང་བའི་ཞུ་སྐུལ་སོགས་ཞུས་གནང་ཡོད་པ་རེད་འདུག། དེ་རྗེས་འདི་ཚེས་20ཉིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་རྒྱལ་ཁབ་གཞུང་གི་སློབ་སྟོན་པ་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གཉིས། དབྱིན་ཡུལ་གྱི་སྲིད་དོན་ཚོགས་པ་ཡོངས་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་པ་བཅས་ཀྱི་ཚོགས་མི་མཇལ་འཕྲད་ཀྱིས་མུ་མཐུད་གཞུང་འབྲེལ་ལས་རིམ་བསྐྱངས་ཡོད་འདུག་ཅིང་། སྐབས་དེར་དབྱིན་ཡུལ་གཞུང་གི་འཛིན་སྐྱོང་གི་འགྲོ་སྟངས་སྐོར་སོགས་ལ་རྒྱུས་ལོན་དང་སྦྲགས། གྲོས་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ཐོག་ལ་འབྲེལ་ལམ་གནང་ཕྱོགས་སོགས་ཀྱི་སྐོར་ལ་བཀའ་བསྡུར་དང་། དབྱིན་ཡུལ་གྱི་སྲིད་དོན་ཚོགས་པ་ཡོངས་ལས་གྲུབ་པའི་གྲོས་ཚོགས་ཀྱི་ཚོགས་པ། All Party Parliamentary Group ཞེས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱིས་མཉམ་ལས་གནང་ཕྱོགས་དང་། བོད་དོན་ཞུ་སྐུལ་གྱི་ཐབས་ལམ་སྐོར། རྒྱ་དམར་གཅིག་སྡུད་དབང་འཛིན་འོག་བོད་མི་དང་ཧོང་ཀོང་། ཡུ་གུར་མི་རིགས་བཅས་ཀྱིས་མྱངས་དང་མྱོང་བཞིན་པའི་དཀའ་སྡུག་སྐོར། འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་བོད་དང་ཧོང་ཀོང་། ཡུ་གུར་བཅས་ཀྱི་ཛ་དྲག་གནས་སྟངས། དབྱིན་ཡུལ་གྲོས་ཚོགས་ཀྱི་ཐོག་ནས་ཁྲིམས་བཟོའི་ལས་དོན་དང་ཞུ་སྐུལ་གྱི་ཐོག་ནས་དེ་འབྲེལ་དཀའ་ངལ་སེལ་ཐབས་ཇི་ཡོད་ཐོག་བཀའ་བསྡུར་གནང་ཡོད་པ་རེད་འདུག། ཚེས་22ཉིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་ལ་ཕེབས་ཏེ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་ཚོགས་མི་རྣམ་པ་མཇལ་འཕྲད་དང་། དེ་ནས་འཇམ་དབྱངས་ཆོས་ཚོགས་སུ་ས་གནས་བོད་རིགས་མི་མང་དང་ཐུག་འཕྲད་གནང་སྟེ། རྒྱལ་སྤྱིའི་ནང་བོད་དོན་ཞུ་སྐུལ་གྱི་ནུས་པ་གོང་མཐོར་གཏོང་རྒྱུའི་ཐབས་ལམ་དང་། བོད་ཀྱི་རྩ་དོན་གྱི་ནུས་པ་གོང་མཐོར་ཡོང་བར་བོད་མིའི་སྒྲིག་འཛུགས་དང་ཚོགས་སྡེ་ཁག་མི་མང་བཅས་ཀྱི་དབར་འབྲེལ་བ་དམ་ཟབ་དགོས་རྒྱུའི་གལ་གནད་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་འདུག། དེ་དང་ཕྱོགས་མཚུངས་ཕྱི་ཚེས་24ནས་27བར་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་སི་ཀོ་ཊི་ལེན་ཌི་རུ་གཞུང་འབྲེལ་ཕྱོགས་ཕེབས་ཀྱི་ལས་དོན་ཁག་མུ་མཐུད་གཉེར་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ལས་འགུལ་སྤེལ་མཁན་རྣམ་པ་དེ་རིང་འབུམ་སྡེ་ལར་འབྱོར་ཡོད་འདུག། ཉེ་ཆར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཟླ་བ་གཉིས་ལྷག་གི་རིང་བོད་དོན་དྲིལ་བསྒྲགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་ཟླ་བ་འདིའི་ཚེས་22ཉིན་འགོ་འཛུགས་གནང་ཡོད་པ་བཞིན། ལས་འགུལ་བ་རྣམ་པ་འཕགས་བོད་གཉིས་ཀྱི་ས་མཚམས་འབུམ་ལ་དུ་འབྱོར་བའི་སྐབས་སུ། ཇི་སྲིད་བོད་རང་བཙན་གྱི་དཀའ་ངལ་མ་སེལ་བར་དུ། དེ་སྲིད་ང་ཚོའི་ངོས་ནས་ལས་འགུལ་སྤེལ་གྱི་ཡིན་ཞེས་ཁ་བོད་དུ་བསྟན་ནས་འབོད་ཚིག་སྒྲོག་ཡོད་པ་རེད། དེ་ས་མཚམས་འདིའི་ཐོག་ནས་ང་ཚོའི་ངོས་ནས་ཀྱི་འབོད་སྒྲ་སྒྲོག་ཡས་དེ། ཇི་སྲིད་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་ང་ཚོས་མུ་མཐུད་ནས་ཀྱི་འབད་བརྩོན་བྱེད་ཀྱི་རེད། ལས་འགུལ་སྤེལ་གྱི་རེད། སྐད་འབོད་རྒྱག་གི་རེད་ཟེར་དེ་གཅིག་རེད། ད་ལྟ་ང་ཚོ་དེ་ས་མཚམས་དེ་ཡོད་བསྡད་པའི་སྐབས་ལ། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་ཡོང་བྱས་ཤིང་ང་ཚོ་བཀག་ཡག་གི་ཐབས་ཤེས་བྱས་སོང་། དེའི་སྐབས་ལ་ང་ཚོའི་ངོས་ནས་ཀྱི་འབོད་སྒྲ་གསལ་པོ་དེ་ག་རེ་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་ཀྱི་བདག་པོ་བོད་མི་ཡིན། བོད་རྒྱལ་ལོ་ཞེས་བྱས་ནས་འབོད་སྒྲ་སྒྲོག་བྱས་ནས་དེ་རིང་ང་ཚོ་དེ་ལས་རིམ་ཆགས་བསྡད་ཡོད། ད་དེ་རིང་འདི་འཕགས་བོད་གཉིས་ཀྱི་ས་མཚམས་འདི་ནས་ཟླ་བ་གཉིས་ཀྱི་ང་ཚོའི་སྦག་སྦག་སྐོར་སྐྱོད་ཀྱི་ལས་རིམ་འདི་དངོས་སུ་འགོ་ཚུགས་ཀྱི་ཡོད་ཞེས་ཞུ་ཡས་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། དེ་བཞིན་ད་རེས་ཀྱི་ལས་འགུལ་འདིའི་ནང་ལོ་ངོ་20ནས་40བར་གྱི་གཞོན་སྐྱེས་15ལྷག་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམས་ཀྱིས་ལམ་ཐག་ཀི་ལོ་མི་ཊར་15000ལྷག་སྐོར་སྐྱོད་གནང་སྟེ། རྒྱ་གར་གྱི་མི་མང་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་བ་སོགས་དང་ཐུག་འཕྲད་ཀྱིས་བོད་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་སོགས་གོ་རྟོགས་སྤེལ་བཞིན་ཡོད་པ་རེད་འདུག་ལ། ཁ་སང་སྤྱི་ཟླ་11པའི་ཚེས་24ཉིན་ལོ་རྒྱུས་ལྡན་པའི་ཁེན་ཙ་མ་ནི་ས་ཚིགས་སུ་འབྱོར་ཡོད་པ་རེད་འདུག། གཞི་རྩའི་ཁོང་རྣམ་པ་དེ་རིང་འབུམ་སྡེ་ལར་འབྱོར་ཡོད་པ་དང་། ལས་འགུལ་འདི་ཡང་འཕགས་བོད་གཉིས་ཀྱི་ས་མཚམས་མོན་རྟ་དབང་གི་འབུམ་ལ་ནས་འགོ་འཛུགས་གནང་སྟེ། ཨ་སམ་དང་བི་ཧར། ཀར་ནཱ་ཊ་ཀ། གུ་ཇ་རཱཏ། ལྡི་ལི་བཅས་རྒྱ་གར་གྱི་མངའ་སྡེ་20འི་ནང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཏེ། རྒྱ་གར་གྱི་རྒྱལ་ས་ལྡི་ལིར་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། མཚམས་འདི་ནས་ཀུན་གླེང་གི་གསར་འགྱུར་ལས་རིམ་འདི་སྙན་སྒྲོན་ཞུ་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་བཀའ་དྲིན་ཆེ།